ཡང་དེ་རིང་སློབ་ཚན་འདི་ག་རེ་རེད་ཟེར་ན། ཁྲུང་ཁྲུང་སྤུན་གསུམ་ཟེར་མཁན་ཅིག་རེད། ད་དེ་སྒྲུང་རེད། ཡང་ཁྲུང་ཁྲུང་སྤུན་གསུམ་གྱི་སྒྲུང་། ཁྲུང་ཁྲུང་ཟེར། བྱ་ཁྲུང་ཁྲུང་དཀར་མོ་ཡོད་པ། བྱ་ཁྲུང་ཁྲུང་དཀར་མོ་ཁོ་རང་ཚོ་སྤུན་ཀྱག་ཆེ་ཆུང་གསུམ་ཡོད་རེད། སྤུན་ཀྱག་ཆུང་ཆུང་བྱས། འབྲིང་འབྲིང་བྱས། ཨ་ནི་སྤུན་ཀྱག་དེ་ལས་ཆེ་བ་བྱས། སྤུན་ཀྱག་ཆེ་ཆུང་གསུམ་ཡོད་རེད། དེ་ཡིན་ཙང་ཁྲུང་ཁྲུང་སྤུན་གསུམ་ཟེར་གྱི་འདུག་པ། སྤུན་ཟེར་དེ་སྤུན་ཀྱག་བྱས། གསུམ་ཟེར་དེ་ཁོ་གྲངས་ཀ་རེད་པ། གྲངས་ཀ་གསུམ། ཁྲུང་ཁྲུང་ཟེར་དེ་བྱ་ཁྲུང་ཁྲུང་དཀར་མོ་དེ་རེད་པ། འོ་འདིར། ད་བྱ་ཁྲུང་ཁྲུང་དཀར་མོས་སྦྱོར་ཀློག་རྒྱབ་པར་བྱས་པ་ལ། འདི་མ་གཅིག་བསུབ་ན་མ་གཏོགས། ཨོ་ཡ། གསལ་པོ་ནང་བྱས་ན་ཏག་ཏག་ཡོད་ས་རེད། ཡིན་ད། ད་ངས་སྦྱོར་ཀློག་འདི་གཅིག་པུ་ཞིག་རྒྱག་གི་ཡིན་ད། བར་དུ་སྦྱོར་ཀློག་རྒྱག་གི་མེད་ད། ཁོ་སྒྲུང་རེད་པ། དེ་ནས་འགོ་ཚུགས་ན་འགྲིག་གི་རེད་པ། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ། ང་ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ། ང་ཁྲུང་། ཁྲུང་ཁྲུང་། ས་པ་བཏགས་སྤ་ཞབས་ཀྱུ་སྤུ། ན་སྤུན། གའོ་ས་ཞབས་ཀྱུ་སུ། མ་གསུམ། སྤུན་གསུམ། ཁྲུང་ཁྲུང་སྤུན་གསུམ། འགྲིག་སོང་། ཡ། སྣག་ཚ་དམར་པོ་ཅིག་བྱས་ན་ཁྱེད་ཚོ་དེ་ཅིག་ཡག་ཡོད་ས་བསམ་ས་ཞིག་འདུག་ངས་ལྟ་དུས་ཙམ་པ། ཁྲུང་ཁྲུང་སྤུན་གསུམ་བྱས། ཡ། ད་ལྡེ་མིག་ལྟ། ད་ང་ཚོ་འདི་ནས་ཀློག་ཡ་རེད་ད་དེ། དེ་ནས་ཀློག་ཡིན་ད། ད་ཁྱེད་རང་ཚོ་གཙོ་བོ་དེ་ཨ་མཆོག་ཉན་བསྡད་ཡ་རེད། ཨ་མཆོག་ཉན་ནི། ཨ་མཆོག་ཉན་དགོས་རེད་མ་གཏོགས། ད་སྒྲུང་ག་ས་སྒྲུང་དེ་ཀློག་ཡོང་དུས་ཙམ་པ་ལ་སྒྲུང་དེ་གཙོ་བོ་དེ་ཚིག་ཁྱེད་རང་ཚོ་ལ་ཨ་མཆོག་མང་པོ་ཅིག་གོ་ནས་སྦྱང་ཡ་གི་ཆེད་དུ་སྒྲུང་དེ་ཀློག་གི་ཡོད་རེད་པ། སྒྲུང་དེ་གི་འགྲོ་སྟངས་འདྲ་བོ། སྒྲོམ་གཞི་འདྲ་བོ་དེ་ག་འདྲའི་འདྲ་བོ་ཅིག་ལོ་རྒྱུས་འདྲ་བོ་ག་འདྲའི་འདྲ་ཅིག་སླེབས་ཀྱི་འདུག་ཟེར་ནས་ཁྱེད་རང་གི་ཚིག་དེ་མང་པོ་ཅིག་བསགས་ཡོང་དུས་ཨ་ནི་ཚིག་ཤེས་ཡོང་གི་རེད། ཉན་པ་ཙམ་གྱིས་ད་ག་རང་ཤེས་ཡོང་གི་རེད། ད་དེ་སྒྲུང་ཡིན་ཙང་ཡང་ཁོ་སྦྱོར་ཀློག་རྒྱག་མང་པོ་བྱས་ན་ཨ་ནི་སྒྲུང་གི་བྲོ་བ་དེ་བརླག་འགྲོ་གི་རེད། ངས་སྒྲུང་འདི་ཡིན་ཙང་སྒྲུང་འདི་ཀློག་བཞག་རེད་པ། ཀློག་ཡ་ངས་ཀློག་ཨ་ནི་ཁྱེད་རང་ཚོ་ཨ་མཆོག་ཉན་བསྡད་ད། སེམས་པ་མ་ཡེངས་པ་བྱས་ནས་ཉན་ཨ། ཨ་ནི་ཚིག་དེ་ཚོ་རྗེས་མ་ང་ཚོ་ཚིག་གསར་ལ་སྦྱང་ཡ་ཡོད་རེད། ཡིན་ད། སྔོན་མ་ས་ཆ་ཞིག་ལ་ཁྲུང་ཁྲུང་སྤུན་གསུམ་ཡོད། ཁོ་ཚོ་ཉིན་ལྟར་རྫིང་བུ་ཞིག་གི་འཁྲིས་སུ་ཁ་ལག་འཚོལ་བར་འགྲོ་གི་ཡོད། ཉིན་གུང་ཞིག་ལ་ཁྲུང་ཁྲུང་གསུམ་པོས་རྫིང་བུའི་ནང་ནས་ཉ་མང་པོ་བཟུང་ནས་ཟས་པ་རེད། ཁོ་ཚོས་ཉ་ཤ་རྒྱགས་ཚད་ཟས་ནའང་ད་དུང་ཉ་ཤ་མང་པོ་ལྷག་པ་རེད། བྱས་ཙང་ཁོ་ཚོས་ཉ་ཤ་ལྷག་མ་དེ་ཚོ་ས་ཡི་འོག་ཏུ་སྦས་ནས་སང་ཉིན་མུ་མཐུད་ཟ་བར་ཡོང་དགོས་བསམ། ཁྲུང་ཁྲུང་རྒན་པ་དེ་ཡིས་གནམ་ལ་བལྟས་ཏེ་ཉི་མ་རྟགས་སུ་བཟུང་ནས་ཉ་ཤ་ལྷག་མ་དེ་ཉི་མའི་ འོ་ཡ། ཉི་མའི་ལ་ལས་སོགས་ནི་ཉི་མའི་འོག་གི་ས་ཆ་ཞིག་ལ་སྦས། ཁྲུང་ཁྲུང་འབྲིང་བ་དེ་ཡིས་གནམ་ལ་བལྟས་ཏེ་སྤྲིན་པ་རྟགས་སུ་བཟུང་ནས་ཉ་ཤ་ལྷག་མ་དེ་སྤྲིན་པའི་འོག་གི་ས་ཆ་ཞིག་ལ་སྦས། ཁྲུང་ཁྲུང་ཆུང་བ་དེ་ཡིས་རྫིང་བུ་དེའི་འཁྲིས་ལ་སྐྱེས་པའི་ཤིང་སྡོང་ཞིག་ལ་བལྟས་ཏེ། ཤིང་སྡོང་དེ་རྟགས་སུ་བཟུང་ནས་ཉ་ཤ་ལྷག་མ་དེ་ཤིང་སྡོང་དེའི་འོག་ཏུ་སྦས། དེའི་རྗེས་ལ་ཁོ་ཚོ་གསུམ་ཁྱིམ་ལ་ལོག་པ་རེད། ཕྱི་ཉིན། ཁྲུང་ཁྲུང་སྤུན་གསུམ་ཡང་བསྐྱར་རྫིང་བུ་དེའི་འཁྲིས་སུ་ ཉ་ཤ་ལྷག་མ་ཟ་བར་ཡོང་། ཁྲུང་ཁྲུང་། ཁྲུང་ཁྲུང་ཆགས་སོང་། ད་ཡིན་ད། ཁྲུང་ཁྲུང་རྒན་པས་ཉ་ཤ་ལྷག་མ་དེ་ཉི་མའི་འོག་ལ་སྦས་ཡོད་བསམ་ནས། ཉི་མར་ཁ་ཕྱོགས་ཏེ་འཕུར་ནས་ཕྱིན། ཁྲུང་ཁྲུང་འབྲིང་བས་ཉ་ཤ་ལྷག་མ་དེ་སྤྲིན་པའི་འོག་ལ་སྦས་ཡོད་བསམ་ནས། སྤྲིན་པར་ཁ་ཕྱོགས་ཏེ་འཕུར་ནས་ཕྱིན། ཁྲུང་ཁྲུང་ཆུང་བས་རྫིང་བུ་དེའི་འཁྲིས་ཀྱི་ཤིང་སྡོང་ཡོད་ས་དེར་འཕུར་ནས་ཉ་ཤ་ལྷག་མ་དེ་འཚོལ་བར་ཕྱིན་པ་རེད། ཡིན་ན་ཡང་ཁྲུང་ཁྲུང་རྒན་པ་དང་འབྲིང་བ་གཉིས་ཀྱིས་ཉ་ཤ་ལྷག་མ་དེ་ཚོ། ཉ་ཤ་ལྷག་མ་དེ་ཚོ་ཁྱོན་ནས་མ་རྙེད་ཙང་། དཀའ་ལས་ཁག་ནས་ཁྱིམ་ལ་ལོག་པ་རེད། ཁྲུང་ཁྲུང་ཆུང་བས་ཉ་ཤ་ལྷག་མ་དེ་ཤིང་སྡོང་དེའི་འོག་ནས་ལམ་སང་རྙེད་དེ་ཟས་པ་རེད། འོ་ཡ། ཅི་སྟེ་སྒྲུང་འདི་ད་ག་རང་རྫོགས་ཤག་ད་ཁྱེད་རང་ཚོ་ཚིག་གསར་སྦྱང་ཡ་རེད་ཤག་ད་ཚིག་གསར་འདི་སྦྱང་དགོས་རེད། ད་ཚིག་གསར་དཔེ་གལ་ཆེན་པོ་ཡོད་རེད། ཨ་ནི་ཚིག་གསར་འདི་སྦྱངས་པ་ཡིན་ན་ཨ་ནི་སྒྲུང་འདིའི་ནང་གི་ཚིག་གནད་འགག་ཆེ་བྱས་ཏེ་ཡར་སྒྲུབ་བྱེད་ཟུར་ལ་བཞག་པའི་སྐད་ཆ་རེད་བ། ཨ་ནི་ཁྱེད་རང་ཚོ་མགོ་ཚོས་ཀྱི་རེད། ཚིག་གསར་འདི་སྦྱངས་པ་ཡིན་ན། ཡིན་ད། ད་ཚིག་གསར་ཡིན་ད། ད་ཚིག་གསར་དེ་ཡང་ངས་སྦྱོར་ཀློག་དེ་ཀློག་བཞག་པ་ཡིན་ན་ཁོ་ཚིག་ཉུང་ཉུང་བྱས་སྦྱོར་ཀློག་ཀློག་ན་འགྲིག་གི་འདུག་ཨ། མ་གཏོགས་ཅིག་སྒྲུང་ཁོ་རང་ལ་སྦྱོར་ཀློག་བརྒྱབ་བསྡད་ན་བརྒྱབ་ཚར་ཡ་ཁོ་རང་ཡོད་མ་རེད། སྒྲུང་དེ་གཙོ་བོ་ཉན་བྱས་མགོ་ཚོས་ཡ་རེད་བྱས་རེད་བ། ད་ཡིན་ད། ད་དེ་ལ་མིག་ལྟ་ཚིག་གསར་དེ། ཚ་གི་གུ་ཚི་ག་ཚིག་གའོ་ས་ར་གསར། ཚིག་གསར། ཚིག་གསར། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་འཁྲུངས། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་འཁྲུངས། ཁྲུང་ཁྲུང་། ཁྲུང་ཁྲུང་། ས་པ་བཏགས་སྤ་ཞབས་ཀྱུ་སྤུ་ན་སྤུན། སྤུན། ར་ཛ་བཏགས་རྫ་གི་གུ་རྫི་ང་རྫིང་། བ་ཞབས་ཀྱུ་བུ། རྫིང་བུ། རྫིང་བུ། ར་ག་བཏགས་རྒ་ཡ་བཏགས་རྒྱ་ག་ས་རྒྱགས། ཚ་ད་ཚད། རྒྱགས་ཚད། རྒྱགས་ཚད། ལ་ཧ་བཏགས་ལྷ། ག་ལྷག་མ། ལྷག་མ། ལྷག་མ། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན་པ། སྤྲིན་པ། སྤྲིན་པ། ཤ་གི་གུ་ཤི་ང་ཤིང་། ས་ད་བཏགས་སྡ་ན་རོ་སྡོ་ང་སྡོང་། ཤིང་སྡོང་། ཤིང་སྡོང་། ས་བ་བཏགས་སྦ་ས་སྦས། སྦས། ར་ཏ་བཏགས་རྟ་ག་ས་རྟགས། རྟགས། བའོ་ས་མ་ས་བསམ། བསམ། ར་ཉ་བཏགས་རྙ། འགྲེང་བུ་རྙེ། ད་རྙེད། རྙེད། བའོ་ཟ་ཞབས་ཀྱུ་བཟུ། ང་བཟུང་། བཟུང་། འའོ་ཇ་ཞབས་ཀྱུ་འཇུ། ས་འཇུས། འཇུས། ས་འགྲེང་བུ་སེ། མ་ས་སེམས། ལ། བའོ་ཞ་ག་བཞག་སེམས་ལ་བཞག་སེམས་ལ་བཞག་འགྲིག་སོང་། ད་ངས་མར་ཅིག་བསུབ་དགོས་ཏེ་ཨ། ཡང་འདི་མར་ཅིག་བསུབ། འདི་མར་ཅིག་བསུབ་ན། དེ་བསུབ། ཨོ་ཡ་ཡ། བསུབ་སོང་། ད་སྣག་ཚ་གཞན་དག་ཅིག་ལེན། ཡིན་ད། ད་ཁྱེད་རང་ཚོ་དེ་རིང་ཚིག་གསར་པ་ག་རེ་ཤེས་ཀྱི་འདུག་མིག་ལྟ། ཚིག་གསར་ནས་ག་རེ་ཤེས་ཀྱི་འདུག་ལྟ། ཚིག་གསར་པ་ཤེས་ཀྱི་འདུག་ད། ཁྲུང་ཁྲུང་ཟེར་དུས་ཙམ་པ་ལ་བྱ་ཁྲུང་ཁྲུང་དཀར་མོ་བྱས། ཁྲུང་ཁྲུང་ཁོ་རང་བྱིའུ་དེ་ཁོ་རང་ལ་གོ་ཡ་རེད་བ། ཁྲུང་ཁྲུང་བྱས། སྤུན་ལབ་པ་ཡིན་ན་སྤུན་ཀྱག་ཟེར་དེ་རེད། ང་ཚོ་ཁྲུང་ཁྲུང་ཁོ་རང་ཚོ་སྤུན་ཀྱག་བྱས། ཕ་མ་གཅིག་ནས་སྐྱེས་ནས་ད་ཁོ་རང་ཚོ་སྤུན་ཀྱག་ཆགས་བསྡད་ཡོད་རེད་བ། སྤུན་ཀྱག་བྱས། རྫིང་བུ། རྫིང་བུ་ཟེར་ན་ཁྲུང་ཁྲུང་ཁོ་རང་ཚོ་ད་ཕ་གི་ལ་བསྡད་ནས་ཆུ་དེ་ཚོ་བ་ལ་བསྡད་ས་གི་ཤིང་ཆུ་འཁྱིལ་གྱི་བསྡད་ས་གི་ཕ་གི་ལ་མཚོ་ཆུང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 ་ཡོད་རེད་བ། འོ་དེ་ཚོ་ལ་ཡང་རྫིང་བུ་བྱས། རྒྱགས་ཚད་ཟེར་ལབ་པ་ཡིན་ན། གྲོད་ཁོག་དང་མ་ཁ་ལག་དང་མ་སོང་ན་ཉ་དེ་ཞེ་པོ་ཅིག་ཟས་ནས་གྲོད་ཁོག་རྒྱགས་ནས་ཚད་དང་མ་སོང་ན་ད་ཅིག་ད་གྲོད་ཁོག་དེ་དཔེ་རྒྱགས་པའི་ཚད་ཅིག་ལོངས་ཡོང་གི་རེད། ད་འགྲིག་སོང་བསམ་ས་ཅིག་སླེབས་ཡོང་གི་རེད། ད་རྒྱགས་ཚད། གྲོད་ཁོག་རྒྱགས་ཚད། གྲོད་ཁོག་རྒྱགས་ཡས་ཀྱི་ཚད་འདི་ག་ཏག་ཏག་འགྲིག་སོང་བསམ་ས་ཅིག་གྲོད་ཁོག་རྒྱགས་ཡས་ཀྱི་ཚད་ལ་རྒྱགས་ཚད། གོ་སོང་། ཅིག་གྲོད་ཁོག་ཕྱེད་ཀ་ལྟོགས་པའི་བཟོ་འདྲ་ཅིག་ཕྱེད་ཀ་མ་འདང་པའི་བཟོ་འདྲ་ཅིག་དེ་ནས་མ་ཡིན་པ་ཅིག་ག་ཚོད་ཟས་ནས་ཟ་བྱས་ད་གྲོད་ཁོག་རྒྱགས་སོང་ཨ་བསམ་ས་ཅིག་འདི་བར་དུ་ཟ་རྒྱུ་རག་པ་ཡིན་ན་རྒྱགས་ཚད་ལབ་རེད་བ། རྒྱགས་ཚད་ཟས་པ། ད་ལྷག་མ། ལྷག་མ་ཟེར་ན་ད་ཉ་མང་པོ་ཡོད་ན་ཉ་དེ་ག་ཚོད་ཟ་ཐུབ་ཐུབ་ཚང་མ་ཟ་ནས་ད་འདོད་ཕ་གི་ལ་ལྷག་བསྡད་ཡོད་ཙང་ཡང་འདི་ལ་ཡ་ལྷག་མ། ཉ་ལྷག་མ་ཟེར་བ། ལྷག་མ། ད་འདི་ག་རེ་འདུག་སྤྲིན་པ། སྤྲིན་པ་ཟེར་དུས་ཙམ་པ་གནམ་ལ་ཡ་ཅིག་ལྟ་ནས་ཆར་པ་མ་བབས་སྔོན་ལ་ཡ་གནམ་ལ་སྤྲིན་པ་མང་པོ་འཁྲིགས་ཡོང་གི་འདུག་བ། སྤྲིན་པ་མང་པོ་གནམ་ལ་འཁྲིགས་ཀྱི་མི་འདུག་བས། སྤྲིན་པ་མཚམས་མཚམས་ཆར་པ་མ་བཏང་སྔོན་ལ་ནག་པོ་ཆགས་འགྲོ་གི་འདུག་བ། མཚམས་མཚམས་ཡང་ཆར་པ་ཞེ་དྲག་མེད་ན་སྤྲིན་པ་དེ་དཀར་ཐེ་རེ་འདྲ་ཅིག་བསྡད་ཅིག་བསྡད་ཀྱི་འདུག་བ། འོ་དེ་རེད། གནམ་གྱི་སྤྲིན་པ། ཤིང་སྡོང་ཟེར་ཏེ་ཤིང་སྡོང་ཟེར་ན་ད་སྡོང་པོ་དེ་འདྲའི་ཁྱེད་རང་ཚོ་ཁང་པའི་ཕྱི་ལོགས་དེ་ལ་ཤིང་སྡོང་སྡོང་པོ་ཆེན་པོ་དེ་འདྲ་མང་པོ་འདུག་བ། ཨ་ནི་ང་ཚོ་ཤིང་ནགས་ནང་ལ་འགྲོ་ན་ཤིང་སྡོང་མང་པོ་ཡོད་རེད་བ། འོ་འདི་ཚོ་ལ་ཡ་ཤིང་སྡོང་། སྦས་ཟེར་གྱི་འདུག་བ། སྦས་ཟེར་དུས་ཙམ་པ་ད་ང་ཚོ། ད་ངའི་སྤུ་གུ་བུ་ཆུང་ང་ཁོང་ཚོ་འདྲ་ཅིག་ཡིན་པ་ཡིན་ན། ཨ་ཕ་ངའི་གི་ཅ་ལག་དེ་ཡིབ་ཡིན་ཟེར། ད་ཁོ་རང་ཚོ་ནམ་རྒྱུན་རྩེད་མོ་རྩེ་དུས་ཡིབ་རེས་རྩེ་གི་ཡོད་རེད་བ། ད་ཅ་ལག་དེ་ཡང་ཡིབ་དགོས་ཀྱི་ཡོད་པའི་བཟོ་སྣང་བ་ཤར་ནས་ཨ་ཕས་ངའི་ཅ་ལག་ཡིབ་ཡིན་ཟེར། ད་ཡིན་རྒྱུ་ཅ་ལག་སྦས་ཡིན་ཟེར་གི་ཡོད་རེད་ཁོང་ཚོ་གིས། ག་པར་སྦས་ནས་མཐོང་ས་མེད་པ་ཅིག་ང་ཧ་མ་གོ་ས་ཅིག་ཁོང་ཚོ་ཅིག་སྦས་པ་རེད། ད་སྦས་ཡིན་ཟེར་ཚིག་དེ་ལབ་ཤེས་ཀྱི་ཡོད་མ་རེད། ཡིན་ན་ཡིབ་ཟེར་ཁོང་ཚོ་ཤེས་ཀྱི་ཡོད་རེད། ཁོ་རང་སྤུ་གུ་ཚོ་ཡི་རྩེད་མོ་རྩེ་དུས་ཡིབ་རེས་རྩེ་གི་ཡོད་རེད་བ། ཨ་ནི་ཁོ་ཚོ་གིས་ཨ་ཕས་ངས་ཁྱེད་རང་ཨ་ཕའི་ཅ་ལག་ངས་ཡིབ་ཡིན་ཟེར་ཁོ་ཚོ་གིས། འོ་དེ་རེད། ད་སྦས་ཟེར་ན་ཧ་གོ་གི་འདུག་ས་གི་བར་ལ་སྦས་པ། འོ་མིག་མ་མཐོང་ས་ཅིག་ལ་ཕར་སྦས་པ། སྦས། གོ་སོང་། ད་འདི་ས་བ་བཏགས་སྦ་ས་སྦས། ས་བ་བཏགས་སྦ་ལ་སྦས་ཟེར་གྱི་ཡོད་བ། འདི་སྦས་འདི་སྦལ་པ་ཡིན་པ། ང་ཚོ་སྦལ་པ་ཟེར་སྦལ་པ་དེ། གོ་སོང་། འོ་ཡ། འོ་ཡ། དེ་ནས་ར་ཏ་བཏགས་རྟ་ག་ས་རྟགས། རྟགས་ཟེར་དུས་ང་ཚོ་རྟགས་རྒྱབ་ཀྱི་ཡོད་བ། འོ་ད་ག་ཟེར་དགོས་རེད། ཕར་ཚུར་མ་ནོར་བའི་ཆེད་དུ་ང་ཚོ་གི་རྟགས་རྒྱབ་ཀྱི་རེད་བ། འོ་དེ་ལ་ཡ་རྟགས། རྟགས། ད་ང་ཚོ་ཡོད་བ། ད་ལྟ་ཁྲུང་ཁྲུང་སྤུན་གསུམ་འདི་ཚོ་ཁོ་རང་ཚོ་གི་ཉ་ཤ་འདི་ཁྱེར་ནས་ཕར་སྦས་འགྲོ་གི་འདུག་བ། ཉ་ཤ་སྦས་ནས་ཨ་ནི་ཉ་ཤ་སྦས་ས་དེ་དེ་འདྲའི་ཅིག་ལ་སྦས་ཡོད་བསམ་བསམ་བྱས་ནས་ཁོ་ཚོ་གི་རྟགས་རྒྱབ་ཀྱི་འདུག་བ། རྟགས་རྒྱབ་ཀྱི་འདུག་བ། འོ་འདི་ལ་རྟགས། རེད་ཟེར། ཡང་རྟགས་འདི་མ་བརྩིས་པ་ཡིན་ན་ཡང་མིན་ན། ཁོ་རང་ཚོ་འདུག་སེ་མིག་བལྟས་ནས་ཁོ་རང་ཚོ་རྟགས་ག་འདྲའི་བྱས་འདུག་ཕལ་ཆེར་འདི་ལ་བལྟས་ནས་ཉ་དེ་ལ་རྟགས་རྒྱབ་ནས་དགའ་འདུག་ཉ་དེ་དེ་ལ་སྦས་དགོས་འདུག་ཟེར་གྱི་མ་རེད་པས། ད་རྟགས་རྒྱབ། ཡང་ང་ཚོ་སྤྱི་བཏང་གི་རྟགས་གསལ་བཏང་ཡིན་ཙམ་པ་རྟགས་སུ་བཀོད་པ་ཟེར་ཙམ་པ་རྟགས་བཀོད་པ། འདི་ཡང་རྒྱུ་མཚན་བཀོད་པ་ལ་འགྲོ་གི་རེད་པ། དེ་རྟགས་དེ་རྒྱུ་མཚན། རྒྱུ་མཚན། སྤྱི་བཏང་གི་རྟགས་དེ་རྒྱུ་མཚན་ལ་ཡང་སྦྱར་ཡ་ཡོད་རེད། ཨ་ནི་ང་ཚོ་རྟགས་མིག་རྟགས་རྒྱབ་པ་ཞེས་ཟེར་བ། འོ་དེ་རེད། ད་རྒྱུ་མཚན་དང་གཉིས་ཀ་ལ་གོ་བ་ཕྱེ་ཟེར་རིག་ས་ར། རྟགས་ཟེར། བྱས། དེ་ནི་བསམ་ཟེར་ཙམ་པ་ལ་ད་བསམ་བློ་བཏང་བའི་སྐད་ཆ་རེད་བ། བསམ་བློ་བཏང་བ། བསམ་བློ་འཁོར་བ། འོ་དེ་ལ་ཡ་བསམ། ཨ་ནི་རྙེད་ཟེར་དུས་ཙམ་པ་ལ། ཨ་ནི་བསམ་བློ་བཏང་བཏང་བཏང་ན། ཨ་ལས་འདི་འདི་འདྲ་ཅིག་རེད་དོ་བ་ཟེར་ནས་ཁྱེད་རང་གི་མགོ་ཚོས་ཡོང་དུས་ཙམ་པ་ལ་ཨ་ནི་རྙེད་ཡོང་གི་རེད། ཡང་ཅ་ལག་ཅིག་ཕར་སྦས་ནས་འཚོལ་འཚོལ་འཚོལ་ཅ་ལག་རྗེས་ལ་ཕ་གི་ཅ་ལག་དེ་ཕ་ཆེ་ཕྱོགས་ལ་མིག་གིས་མཐོང་ཡོང་དུས་ཨ་ནི་ཅ་ལག་དེ་རྙེད་པ་རེད་བ། འོ་དེ་རེད། རྙེད། བཟུང་ཟེར་དུས་ཙམ་པ་ལ། ད་བཟུང་ཟེར་དང་། འཇུས་ཟེར་དང་། ཟིན་ཟེར་དང་། འཛིན་ཟེར་དེ་ཚོ་གོ་བ་དེ་འདྲ་པོ་འདྲ་པོ་ཅིག་རེད། བཟུང་བ་ཟེར་ན་ཟིན་པ་རེད། ཟིན་པ་ཟེར་ན་འཇུས་པ་རེད། དེ་འཇུས་དང་བཟུང་དང་དེ་ཚོ་གོ་བ་འདྲ་བོ་འདྲ་ཅིག་ཡོད་རེད། ད་ད་ལྟ་ཁྱེད་རང་ཚོ་ལ་ཡ་དེ་ཚོ་ཚང་མ་གོ་བ་འདྲ་བོ་ཅིག་ག་ལ་བསྡད་ན་ཏག་ཏག་ཅིག་འགྲིག་གི་རེད། འོ་དེ་བཟུང་འཇུས་འཛིན་ཟིན་ཟེར་ཞིག་འདུག་བ། འདི་ཚོ་གཅིག་པ་བྱེད། འོ་ཡ་ཆུ། ཉི་མ་རྟགས་སུ་བཟུང་བ་ཟེར་ན་ཉ་འཇུས་པ་ཟེར་སྦྱོར་བ། ཉ་བཟུང་ཉ་འཇུས་ཉ་འཛིན་ཉ་ཟིན། གོ་སེ། ད་བཟུང་ཟེར་དུས་ཉི་མ་རྟགས་སུ་བཟུང་བ། འཇུས་ཟེར་ན་ཉ་འཇུས་པ། འགྲིག་སོང་ཨ། སེམས་ལ་བཞག་ཟེར་གྱི་འདུག་བ། སེམས་ལ་བཞག་ཟེར་དུས་ཙམ་པ་ལ་ཁྱེད་རང་ཚོ་སློབ་སྦྱོང་ཅིག་སྦྱངས་ནས་དྲན་པ་མ་བརྗེད་པ་བྱེད། ཨ་ནི་དྲན་གསོ་ཡང་ནས་ཡང་དུ་བླངས་ཅིག་བསྡད་པ་ཡིན་ན་ཁྱེད་རང་ཚོ་སེམས་ལ་བཞག་པ་རེད། ཁྱེད་རང་ཚོ་སློབ་སྦྱོང་སྦྱངས་ཚར་བ་དེ་དྲན་པ་ལ་བརྗེད་ནས་དྲན་གསོ་མ་བླངས་པ་ཡིན་ན། དྲན་པ་ནང་ལ་བསྡད་ཀྱི་མ་རེད་བ། དྲན་པ་ལ་མ་བསྡད་ན་དྲན་པ་ལ་མ་བསྡད་ན་སེམས་ལ་བཞག་ཡོད་མ་རེད། དྲན་པ་ལ་བསྡད་མ་སོང་སེམས་ལ་བཞག་མ་སོང་ཟེར་བ་ཅིག་རེད། དྲན་པ་ཟེར་དུས་ཙམ་པ་ལ། དྲན་པ་ལ་མེད་པ་སེམས་ལ་མ་བཞག་པ། ཨ་ནི་དྲན་པ་བརྗེད་འགྲོ་བ་རེད་ད། སེམས་ལ་བཞག་ཟེར་དུས་ཙམ་པ་ལ་དྲན་པ་མ་བརྗེད་པ་བྱས་ནས་ཉར་བ་དེ་ལ་སེམས་ལ་བཞག་འོ་ཡ། དེ་འགྲིག་པ་བྱེད་ཤིག་དོན་དག་དང་དེ་ཚང་མ་མགོ་ཚོས་པ་བྱས་དེ་གི་འགྲིག་གི་རེད། ད་དེ་ང་ཚོ་སྦྱོང་ཚན་ལ་སླེབས་ཀྱི་འདུག་ད། ད་སྒྲུང་དེ་ཤེས་བྱས་ཚིག་གསར་ཤེས་ཚར་བ་བྱས་རེད་བ། ང་ཚོ་ཚིག་གསར་དེ་ཤེས། སྒྲུང་དེ་ཤེས་པ་བྱས། དེ་གཉིས་ལས་སྒྲུང་དང་ཚིག་གསར་གཉིས་དེ་སྦྱངས་ཚར་དུས་ཨ་ནི་སྦྱོང་ཚན་སླེབས་ཡོང་གི་ཡོད་བ། ང་ཚོ་ནམ་རྒྱུན། སྦྱོང་ཚན་འདི་ད་ཁྱེད་རང་ཚོ་རྒྱུགས་སྤྲོད་བཟོ་འདྲ་ཆགས་ཀྱི་ཡོད། ད་ཁྱེད་རང་གིས་ག་ཚོད་ཤེས་འདུག་མི་འདུག་སྤུས་དག་པོ་ག་ཚོད་ཤེས་འདུག་ཤེས་མི་འདུག་ཡག་པོ་རེད་འདུག་རེད་མི་འདུག་སྒྲུང་འདི་ཡག་པོ་མགོ་ཚོས་འདུག་ཚོས་མི་འདུག་འོང་འདི་ལྟ་ཡས་འདྲ་བོ་ཅིག་རེད། ཡིན་ད། ད་སྦྱོང་ཚན་འདི་ནང་ལོགས་ས་ཕ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྦྱོ་ང་སྦྱོང་ཚ་ན་ཚན་སྦྱོང་ཚན་བྱས་འདི་འགྲིག་པ་བྱས། ད་བ་དེ་ལ་ལྟ་ད། འགྲིག་ནོར་ཟེར་གྱི་འདུག་བ། འགྲིག་ཟེར་བ་དེ་མ་ནོར་བ་ཏག་ཏག་ཡིན་པ་ཏག་ཏག་བསྡད་ཡོད་ན་འགྲིག་ནོར་ཟེར་དུས་ཙམ་པ་ལ་ཏག་ཏག་མ་བསྡད་པ། ད་ཡང་ཅིག་འགྲིག་མེད་པ། འགྲིག་ནོར་ཟེར་དུས་ཙམ་པ་ལ་འགྲིག་པ་དང་ནོར་བ་གཉིས་ལ་རྟགས་རྒྱབ་ཟེར་ལབ་པ་རེད། རྟགས་རྒྱབ། ད་དེ་ལ་རྟགས་རྒྱོབ་ཟེར་གྱི་འདུག་རྟགས་རྒྱོབ་ཟེར་དེ་ཚིག་དེ་སྐུལ་ཚིག་རེད་བ། ད་ཡིན་ན་ཡང་ང་རང་ཚོ་ཁ་སྐད་བྱས་ན་རྟགས་རྒྱབ་ཟེར་སྲོལ་དེ་རེད། ད་མདོར་བསྡུས་ན་འགྲིག་ནོར་རྟགས་རྒྱོབ་ཟེར་དུས་ཙམ་པ་ལ། འགྲིག་ན་འགྲིག་འདུག་ཟེར་ནས་ཁྱེད་རང་ལ་རྟགས་རྒྱབ་དགོས་ཀྱི་རེད། རྟགས་རྒྱབ་ཨ། གལ་སྲིད་འགྲིག་མི་འདུག་ན་ནོར་འདུག་ཟེར་ལབ་ནས་རྟགས་རྒྱབ་ཨ་ཟེར་ལབ་ཀྱི་ཡོད་རེད། འོ་དེ་གི་ཚིག་ལབ་ཡ་དེ་ལ་འགྲིག་ནོར་རྟགས་རྒྱོབ་ཟེར་ལབ་པ་རེད། གོ་སོང་ཨ། ཡིན་ད། ད་ངས་ཡི་གེ་དེ་ཀློག་ཡ་དེ་བྱེད། རྟགས་དེ་རྒྱབ་ཡ་དེ་ཁྱེད་རང་ཚོ་རྒྱབ་དགོས་ཀྱི་ཡོད་རེད་ད། གོ་བྱུང་ཨ། ཡིན་ད། ད་ང་ཚོ་དྲི་བ་དང་པོ་དེ་ག་རེ་ལབ་ཀྱི་འདུག་དྲི་བ་དང་པོ་དེ་ལྟ་ཨ། སྔོན་མ་ས་ཆ་ཞིག་ལ་ཁྲུང་ཁྲུང་སྤུན་གསུམ་ཡོད། ལ་རེད། སྔོན་མ་ས་ཆ་ཞིག་ལ་ཁྲུང་ཁྲུང་སྤུན་གསུམ་ཡོད། འདི་ཁྱེད་རང་ཚོ་ཨམ་ཅོག་ལ་ཉན་དུས་ད་ཡོད་ཟེར་ཙམ་པ་ཡོད་རེད་ཟེར་བ་ཅིག་ལ། ད་ང་ཚོ་དཔེ་ཅིག་ང་ཚོ་སྐད་ཆ་བཤད་སྟངས་འདྲ་བྱས་ན། སྔོན་མ་ས་ཆ་ཞིག་ལ་ཁྲུང་ཁྲུང་སྤུན་ཀྱག་གསུམ་ཡོད་རེད་ལབ་པ་རེད། འདི་འགྲིག་གི་རེད་པས། ཁྱེད་རང་ཚོ་འགྲིག་གི་ཡིན་ན་རྟགས་འདི་འགྲིག་རྟགས་འདུག་རྒྱག་གི་རེད་བ། གལ་སྲིད་འདི་འགྲིག་མི་འདུག་ན་ཨོ་འདི་འདྲ་ཡོད་མ་རེད་བསམ་གྱི་འདུག་ན་ནོར་རེད། འདི་འགྲིག་མ་སོང་ནོར་སོང་ལབ་དགོས་རེད། ག་ཟེར་འགྲིག་སོང་ནོར་སོང་ཟེར་དེ་རེད། ཡིན་ད། དེ་ནས་དྲི་བ་གཉིས་པ་དེ་ཡིན་ད། དྲི་བ་གཉིས་པ་དེ་ལ་ག་ལབ་ཀྱི་འདུག་ཟེར་ན། ཁྲུང་ཁྲུང་སྤུན་གསུམ་པོས། ད་ཁྲུང་ཁྲུང་སྤུན་ཀྱག་གསུམ་གྱིས་ག་རེ་བྱས་པ་རེད། ཁྲུང་ཁྲུང་སྤུན་གསུམ་པོས། རྫིང་བུའི་ནང་ནས་ཉ་འཇུས་ཏེ། ཉ་ཤ་ལྷག་མ་རྣམས་སྦས་པ་རེད། ཁྲུང་ཁྲུང་སྤུན་ཀྱག་གསུམ་གྱིས་འདི་ད་ལྟ་ཕ་གི་ཁོ་ཚོ་མཚོ་ཆུང་ཆུང་དེ་ནང་ལོགས་ནས། ད་ཁོ་རང་ཚོ་བསྡད་ས་མཚོ་ཅིག་ཡོད་རེད་བ། རྫིང་བུ་ཟེར་ན་མཚོ་རེད་བ། དེའི་རྫིང་བུ་དེ་མཚོ་དེ་ནང་ལོགས་ནས་ཨ་ནི་ཉ་ཚུར་འཇུས། ཉ་འཇུས་ནས་དེ་ནི་ཉ་ཤ་ཁོ་ཚོ་རྒྱགས་ཚད་ཟས་པ་རེད་བ། ཟས་ནས་ད་ལྷག་མ་དེ་ཟེར་གོ་རེད། ཉ་ཤ་ལྷག་མ་རྣམས་སྦས་པ་རེད་ཟེར། ད་ཉ་ཤ་ཟ་ནས་ལྷག་མ་དེ་ཚོ་ཆ་ཚང་ཁོ་ཚོས་ཀྱི་སྦས་པ་རེད་པས། སྦས་པ་མ་རེད་པས། དེ་སྒྲུང་དེའི་ནང་ལ་ག་ལབ་ཡོད་དོ། ཁྲུང་ཁྲུང་སྤུན་གསུམ་པོས་རྫིང་བུའི་ནང་ནས་ཉ་འཇུས་ཏེ་ཉ་ཤ་ལྷག་མ་རྣམས་སྦས་པ་རེད། ད་ཁྱེད་རང་ཚོ་རྟགས་རྒྱག་དགོས་རེད། ད་འགྲིག་སོང་། ནོར་སོང་། འོ་ཡ་ཆོག་ད་དྲི་བ་གསུམ་པ་དེ་ལ་དམིགས་ད། དྲི་བ་གསུམ་པ་དེར། ཁྲུང་ཁྲུང་རྒན་པས། ད་ང་ཚོ་ཁྲུང་ཁྲུང་སྤུན་ཀྱག་གསུམ་གྱི་ནང་ནས་ཁྲུང་ཁྲུང་སྤུན་ཀྱག་རྒན་ཤོས་དེ་རེད། སྤུན་ཀྱག་རྒན་པ་ཟེར་ན་སྤུན་ཀྱག་ཆེ་ཤོས་དེ། ལོ་ཆེ་ཤོས་དེ། གོ་སོང་བས། འོ་འདི་རེད། ལོ་ཆེ་ཤོས་དེ་བརྩི་དགོས། ལོ་ལ་བརྩི་དགོས་རེད་ད། གཟུགས་པོ་ཆེ་ལོས་མ་རེད་ད། གཟུགས་པོ་ཆེ་ལོས་དེ་སྤུན་ཀྱག་རྒན་ཤོས་བརྩི་གི་མ་རེད། ཁ་ཤས་ལོ་ཆུང་ང་གཟུགས་པོ་རིང་ང་ཡོང་གི་རེད་པ། དེ་སྤུན་ཀྱག་ད་ལྟ་སྤུན་ཀྱག་རྒན་པ་ཟེར་རྒན་པ་བརྩི་ཡས་དེ་ལོ་ལ་བརྩི་དགོས་རེད། ལོ་རྒན་པ། ལོ་ཆེ་བ། གོ་སོང་ཨ། འོ་འདི་རེད། གཟུགས་པོ་ཆེ་ཆུང་མ་རེད། གཟུགས་པོ་ཆེ་ཆུང་མ་རེད། གཟུགས་སྟོབས་ཆེ་ཆུང་མ་རེད། ཡ་ལོ་ཆེ་ཆུང་དེ་བལྟ་དགོས་རེད། ཡིན་ད། ད་ང་ཚོ་གསུམ་པ་དེར་མིག་བལྟ་དགོས་ནི་ཡིན་ད། སྤུན་ཀྱག་རྒན་པས། ད་སྤུན་ཀྱག་རྒན་པ་ལོ་ཆེ་ཤོས་དེ་ག་རེ་བྱས་པ་རེད། གནམ་གྱི་སྤྲིན་པ་རྟགས་སུ་བཟུང་། སྤུན་ཀྱག་རྒན་པ་ལོ་ཆེ་ཤོས་དེ་གིས་གནམ་གྱི་སྤྲིན་པ་ལ་འདུག་ལྟ་ནས་སྤྲིན་པ་དེ་ལ་ཁོས་གི་ད་རྟགས་བརྒྱབ་པ་རེད་ལབ་རེད། དེ་རྒྱུ་མཚན་བཀོད་པ་རེད་ལབ་རེད། རྟགས་བརྒྱབ་པ་རེད། ཡང་ན་རྒྱུ་མཚན་བཀོད་པ་རེད། རྟགས་དེ་སྤྲིན་པ་ལ་ལྟ། སྤྲིན་པ་དེ་ལ་མིག་ལྟ་ནས་སྤྲིན་པ་དེ་རྒྱུ་མཚན་དུ་བྱས་ནས་ཨ་ནི་ཁོས་ལས་ཀ་ཅིག་བྱས་པ་རེད། གནམ་གྱི་སྤྲིན་པ་ལ་ལྟ་ནས་ལས་ཀ་བྱས་པ་རེད། ཡང་ན་གནམ་གྱི་སྤྲིན་པ་རྒྱུ་མཚན་ལ་བཀོད་པ་རེད། གནམ་གྱི་སྤྲིན་པ་རྟགས་བརྒྱབ་པ་རེད། འོ་དེ་རྟགས་གནམ་གྱི་སྤྲིན་པ་ལ་རྟགས་བརྒྱབ་མཁན་དེ་སྤུན་ཀྱག་རྒན་པ་ལོ་ཆེ་ཤོས་དེ་རེད་ལབ་སོང་། དེ་འགྲིག་སོང་བས། ཡང་ན་ནོར་སོང་། འོ་འདི་རྟགས་བརྒྱབ། ཡིན་ད། ད་དྲི་བ་བཞི་པ་དེ་སླེབས་སོང་ཨ། དྲི་བ་བཞི་པ་དེ་སླེབས་ཡོང་དུས་ཙམ་པ་ལ་ཁྲུང་ཁྲུང་འབྲིང་བས། ད་སྤུན་ཀྱག་ཆེ་ཆུང་གསུམ་གྱི་ནང་ནས་སྤུན་ཀྱག་དཀྱིལ་མ་དེ་རེད། དཀྱིལ་མ་དེ་ཆུང་ཤོས་དེ་མ་རེད། རྒན་ཤོས་ཆེ་ཤོས་དེ་མ་རེད། སྤུན་ཀྱག་དཀྱིལ་མ་དེ་རེད། ད་འབྲིང་བ་ཟེར་ན་དཀྱིལ་མ་དེ་རེད། གོ་སོང་བས། འབྲིང་འབྲིང་ཟེར་གི་དེ། རྒན་པ། འབྲིང་འབྲིང་། ཆུང་ང་ཟེར་གི་རེད་བ། འོ་ཡ། ད་སྤུན་ཀྱག་འབྲིང་ང་དེ་གིས་ག་རེ་བྱེད་ཀྱི་འདུག་མིག་ལྟ་ཨ། དྲན་ད་བཞི་པ་རང་འཇགས་བསྡད་ཡོད་རེད། ཁྲུང་ཁྲུང་འབྲིང་བས་ཉ་ཤ་དེ། ཤིང་སྡོང་ཞིག་གི་འོག་ཏུ་སྦས། ཤིང་སྡོང་འོག་ལ་སྦས་མཁན་དེ་སྤུན་ཀྱག་འབྲིང་བ་དེ་རེད་ས། ཉ་ཤ་ཤིང་སྡོང་འོག་ལ་སྦས་མཁན་འབྱོར་བ། འོ་དེ་སྦས་མཁན་དེ་སྤུན་ཀྱག་འབྲིང་བ་དེ་རེད་ལ། འགྲིག་སོང་བས། ཡང་ན་ནོར་སོང་། ཁྱེད་རང་ཚོ་རྟགས་རྒྱག་དགོས་རེད་ད། སྒྲུང་འདི་མགོ་ཚོས་ཡོད་ན་ལམ་སང་ཁུག་རེད་བ། ད་ཡིན་ད། དྲི་བ་ལྔ་པ་དེ་རེད་ད། ཁྲུང་ཁྲུང་ཆུང་བས། ད་ཁྲུང་ཁྲུང་ཆུང་ཆུང་དེ་རེད་ད། ལོ་ཆུང་ཤོས་དེ། ཁྲུང་ཁྲུང་ཆུང་བས་ཉ་ཤ་དེ་ཉི་མའི་འོག་གི་ས་ཆ་ཞིག་ལ་སྦས། ད་ཉ་ཤ། སྤྱིར་བཏང་གི་ཉ་ཤ་སྦས་མཁན་ཉ་ཤ་སྦས་ས་མ་འདྲ་བ་རྟགས། ཉ་ཤ་སྦས་ས་མ་འདྲ་བ་གསུམ་ཡོད་པ། ཉི་མ་ལ་སྦས་མཁན་གཅིག་ཉི་མའི་འོག་དེ་ལ་ས་ཆ་ལ་ཉི་མའི་འོག་ལ་ས་ཆ་ཆུང་ཆུང་ཅིག་ལ་སྦས། གཅིག་གིས་སྤྲིན་པའི་འོག་གི་ས་ཆ་ཆུང་ཆུང་ཅིག་ལ་སྦས། གཅིག་གིས་ཁོ་རང་ཚོ་བསྡད་ས་ཆུ་རྫིང་བུ་མཚོ་དེ་གི་འགྲམ་དེ་གི་འཁྲིས་ལ་ཕར་དེ་ལ་ཤིང་སྡོང་ཅིག་བཞག་ནས་ཤིང་སྡོང་དེ་གི་རྩ་དེ་ལ་ནི་སྦས་སོང་ང་། སྦས་ས་ས་ཆ་གསུམ་ཡོད་པ། ཨ་ནི་སྦས་ས་ས་ཆ་གསུམ་ཡོད་རེད། སྦས་མཁན་སྤུན་ཀྱག་གསུམ་ཡོད་རེད། ཨ་ནི་སྤུན་ཀྱག་གསུམ་དེ་སྦས་ལ་རྟགས་ག་རེ་ག་རེ་བརྒྱབ་སོང་། གསུམ་རྟགས་མ་འདྲ་བ་གསུམ་སླེབས་རེད་བ། འོ་དེ་བྱས་ཙང་ད་ད་ལྟ་ག་རེ་ཟེར། སྤུན་ཀྱག་ཆུང་ཤོས་དེ་རེད། ཉ་ཤ་སྤུན་ཀྱག་ཆུང་བས་ད་ལྔ་པ་དེ་རང་འཇགས་རེད་ད། ལྔ་པ་དེ་སྤུན་ཀྱག་ཆུང་བས་སྤུན་ཀྱག་ཆུང་ཤོས་དེ་གི་ཉ་ཤ་དེ་ཉི་མའི་འོག་གི་ས་ཆ་ཞིག་ལ་སྦས། སྦས་ས་དེ་ཉི་མའི་འོག་ལ་སྦས་པ་རེད་ས། ཉི་མའི་འོག་གི་ས་ཆ་ཞིག་ལ་སྦས་པ་རེད། འགྲིག་རེད་འགྲིག་མ་སོང་། སྤུན་ཀྱག་ཆུང་བ་དེ་སྦས་དེ་ག་བ་ལ་སྦས་པ་རེད། དེ་ལ་ལྟ་ཡ་རེད། རེད་བ། ད་དྲི་བ་དྲུག་པ་དེ་ཡིན་ད། དྲི་བ་དྲུག་པ་དེ་ལ་ག་ལ་སོང་། ཁྲུང་ཁྲུང་ཆུང་བས་ཉ་ཤ་ལྷག་མ་དེ་རྙེད་དེ་ཟས་པ་རེད་ས། ད་ཁྲུང་ཁྲུང་ཆུང་ཤོས་དེ་གི་ཉ་ཤ་ལྷག་མ་ད་འཚོལ། དང་པོ་ཁོང་ཚོ་སྦས། དེ་རིང་སྦས་ནས་ཨ་ནི་སང་ཉིན་ཡོང་དེ་ཉ་ཤ་དེ་ཚོ་འཚོལ་ག་འགྲོ་དགོས་རེད་བ། ཉ་ཤ་འཚོལ་ནས་ཨ་ནི་ཉ་ཤ་རྙེད་མཁན་སྤུན་ཀྱག་ཁྲུང་ཁྲུང་སྤུན་ཀྱག་གཅིག་གིས་རྙེད་པ་རེད་བ། སྤུན་ཀྱག་གཉིས་ལ་རྙེད་མ་སོང་ཨ། སྤུན་ཀྱག་གཅིག་ལ་རྙེད་སོང་ཨ། ད་དེའི་ནང་གི་སྤུན་ཀྱག་རྙེད་མཁན་དེ་སུ་རེད། འོང་དེ་མིག་ལྟ་ཡ་རེད། ད་ལྟ་དྲི་བ་ནང་ལ་བརྩིས་པ་ཡིན་ན་སྤུན་ཀྱག་ཆུང་བ་དེ་རེད་འདུག་བ། དེ་མིག་ལྟ་ད། སྤུན་ཀྱག་ཆུང་བས་ཟེར་གྱི་འདུག་བ། སྤུན་ཀྱག་ཆུང་བས་ཉ་ཤ་ལྷག་མ་དེ་རྙེད་དེ་ཟས་པ་རེད། རེད། རྙེད་ནས་ཟས། རྙེད་མཁན་དང་ཟ་མཁན། རྙེད་ནས་ཟ་མཁན་དེ་སྤུན་ཀྱག་ཆུང་ཆུང་དེ་རེད་པས། ཡང་ན་འགྲིག་སོང་། ཡིན་ན་འགྲིག་རེད། གལ་སྲིད་དེ་མེད་ན་ཨ་ནི་ནོར་སོང་ལབ་པ་རེད། འདུག་རྟགས་རྒྱག་པ་རེད། འགྲིག་སེ། ཨ་ནི་འདི་འགྲིག་དང་མ་འགྲིག་རྟགས་རྒྱག་ཡ་དེ་ཁྱེད་རང་ཚོ་རྗེས་ལ་ཡར་འགྲོ་བ་ཡིན་ན། ག་རེ་ཟ། ཁྲུང་ཁྲུང་འདི་ན་མིག་ལྟ་དང་སློབ་དེབ་ལ་ཕར་རང་འཇགས་ལྟ་ཡ་མེད་ན། འདི་སློབ་དེབ་འདི་མདུན་ལ་མེད་པ་ཡིན་ན། ཡང་ད་ཁྱེད་རང་ད་ལྟ་བརྙན་ཐུང་འདི་ཡར་འགོ་ནས་མུ་མཐུད་ནས་བལྟས་པ་ཡིན་ན་ཨ་ནི་གཞི་ནས་ཧ་གོ་གི་རེད། རྙེད་མཁན་སུ་རེད། ཟ་མཁན་སུ་རེད། འོང་འདུག་ལྟ་བ་རེད། ཨ་ནི་འདི་ཡག་པོ་ཅིག་རྟགས་རྒྱབ་ཐུབ་ཀྱི་འདུག་ན་ཁྱེད་རང་སྒྲུང་འདི་ཨམ་ཅོག་ཉན་ནས་མགོ་ཚོས་ཡོད་རེད། དེ་མེད་ན་མགོ་ཚོས་ཡོད་མ་རེད། འདུག་སེ།